I am Rasmus Hansson, parliamentarian from the Norwegian Green Party, and I would call upon everyone to be aware of the Beijing Winter Olympics that is going to be held in a country that does not respect human rights and that has invaded Tibet and is suppressing both Tibetans and many other ethnical groups in a way that should not be accepted and not be left uncriticized by the surrounding world. Athletes going to the Beijing Winter Olympics 2022 should be aware of the country that they're visiting and the political situation there. Friendship and contact between all peoples is very important, but so is openness and fair criticism in order to support human rights for everyone. ཐོག་མ་དོན་གྲུབ་དབང་ཆེན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ནོར་ཝེ་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ནི་རཱས་མཱས་ཧན་སན་ལགས་ཀྱིས་ད་ལོའི་ནོ་བྷེལ་ཞི་བདེའི་གཟེངས་རྟགས་ཀྱི་འོས་མིའི་ནང་མཚན་འདོན་གནང་བ་དེ་ལ་ཁྱེད་རང་ལ་ཚོར་སྣང་འདྲ་དམིགས་བསལ་ག་རེ་བྱུང་སོང་། ད་ང་རང་ད་ཉེ་ཆར་ནོར་ཝེ་ལ་འདུག་སེ་འགྲོ་བ་རེད། ཨ་ནི་འགྲོ་ནས་ད་སྐུ་ཞབས་ཁོ་རང་ལ་དངོས་སུ་ཐུག་ནས་ཨ་ནི་བོད་ནང་གི་ད་ཅིག་ཛ་དྲག་གི་གནས་སྟངས་དང་ཨ་ནི་དེ་ཚོའི་སྐོར་ནས་ད་ཞིབ་ཚགས་པོ་གི་སྒང་ནས་ཨ་ནི་ཅིག་བོད་ནང་གི་ད་དཀའ་ངལ་དེ་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་དང་ད་ཆོས་དད་རང་དབང་དེ་ཚོ་གཅིག་མ་ཡིན་པ་ད་རང་བཞིན་གྱི་ད་ཞི་ཅིན་ཕིན་སྲིད་འཛིན་སླེབས་པ་ནས་བཟུང་དངོས་གནས་ཀྱི་ལས་འཆར་སྣ་མང་ཅིག་ལ་ཁ་གཡར་ནས་འཆར་གཞི་ལྡན་པའི་སྒང་ནས་ད་འཛེམ་ཟོན་མེད་པའི་སྒང་ནས་མི་རིགས་གཅིག་འདུག་སེ་ད་རྩ་མེད་བཟོ་གི་ཡོད་པ། དེ་ཚོ་ཚང་མ་ཞུ་དུས་ཙམ་པ་ཁོ་རང་ཡིན་ན་དཔེ་དེ་ཧང་སང་ཡག་གི་དོ་སྣང་ཆེན་པོ་གྱིས་ཨ་ནི་ཅིག་སྐད་ཆ་བཤད་ན་བཤད་བདེ་པོ། ཨ་ནི་བོད་དོན་སྒང་ལ་ཧ་ལས་པའི་དོ་སྣང་ཡོད་རྒྱུ། ཨ་ནི་ཁོ་རང་གི་མི་ཚང་གི་ལོ་རྒྱུས་དེ་འདྲའི་མང་པོ་ཅིག་འགྲེལ་བཤད་བྱས་སོང་། ད་ནང་བཞིན་ད་60་གི་ནང་ལ་ཐེངས་དང་པོ་ནོར་ཝེ་ལ་ཨ་ནི་བོད་ཀྱི་སྐྱབས་བཅོལ་བ་དེ་ཚོ་ཁོ་རང་ཚོ་སྣེ་ལེན་བྱེད་ཡ་ལ་སོགས་པ་དེ་འདྲའི་རིག་གནས་ཡང་འགྲེལ་བཤད་མང་པོ་ཅིག་བྱས་སོང་། ད་ད་ནང་བཞིན་ནོར་ཝེ་ནས་ད་འདི་ག་ཟེ་འདི་རྒྱ་ནག་གི་ད་ལིའུ་ཞའོ་པོ་ལ་ཞི་བདེའི་གཟེངས་རྟགས་དེ་སྤྲད་པ་ནས་བཟུང་ད་རྒྱ་ནག་ལ་གཉིས་ཀ་རྙོག་དྲ་དེ་ཧ་ལས་ཆེན་པོ་བྱུང་བ་རེད་ཟེར་ནས་དེ་ནས་བོད་དོན་ད་དེ་ཚོ་གི་སྐོར་ལ་ད་ཅིག་རྒྱབ་སྐྱོར་བྱེད་ཡ་ད་དེ་ཚོ་དཔེ་དེ་ཤུགས་ཆུང་རུ་འགྲོ་ཡོད་རེད་ཟེར། ད་ནང་བཞིན་ཐུག་གོ་ཡོད་མ་རེད་ཟེར། ད་ང་འགྲོ་ནས་ད་ཁོ་ཚོ་གྲོས་ཚོགས་གོང་འོག་གཉིས་ཀ་ཐུག་པ་རེད། ད་ནང་བཞིན་གྱི་ད་ཕྱི་སྲིད་ལས་ཁུངས་ཨ་ནི་ཅིག་ད་ཁོ་ཚོ་རྒྱལ་ཡོངས་ཀྱི་གླིང་ཕྲན། ད་ནང་བཞིན་གྱི་ད་རྒྱལ་སྤྱི་གི་ད་ཅིག་ཉེས་ཡངས་དེ་ཉེས་སྐུལ་ཚོགས་པ་ཟེར་ད་དེ་ཚོ་ཚོགས་པ་དེ་འདྲ་མང་པོ་ཅིག་ལ་ཐུག་པ་རེད། ཨ་ནི་ཁོང་ཚོ་བོད་དོན་རྒྱབ་སྐྱོར་བ་ཚང་མ་ཡིན་ན་ཧ་ལས་ད་དཔེ་ཁོ་ཚོ་ཚང་མ་ཅིག་སྤོབས་པ་འདྲ་བོ་ཅིག་དགའ་བོ་འདྲ་བོ་བྱུང་ཤག་ད་རྒྱུ་མཚན་ག་རེ་ཟེར་ན་དེ་ད་ལྟ་བར་དུ་དེ་འདྲ་བྱུང་ཡོད་པ་མ་རེད་ཟེར། ཨ་ནི་ཁོང་ཁྱོད་རང་འདུག་སེ་སླེབས་ནས་ཨ་ནི་ཁོ་ཚོ་འདུག་སེ་ཐུག་ཡ་ད་དེ་ཚོ་གོ་སྐབས་མང་པོ་ཅིག་རག་ཤག་ཨ་ནི་དཔེ་དོ་སྣང་ཤུགས་ཆེན་པོ་བྱས་སོང་ཟེར་ཁོ་ཚོ་ཚང་མ་དགའ་བསྡད་ཤག་ད་ད་ནང་བཞིན་རྒྱ་ནག་གི་གཞུང་ཚབ་ཀྱི་ད་ག་ནང་བཞིན་གྱི་ཁོ་ཚོ་ཡིག་ཆ་ཅིག་ཁྱབ་བསྒྲགས་བྱས་ཤག་ག་རེ་ལབ་ཀྱི་འདུག་ན། ད་དོན་དག་རང་བཞིན་སྐྱག་རྫུན་བཤད་དགོས་ཡོད་རེད་ཟེར། ཨ་ནི་དེ་ཁོ་རང་གིས་ད་དེ་ཁོ་རང་ལ་དོ་སྣང་བྱེད་ཉན་གྱི་མ་རེད་ཟེར། རྒྱལ་སྤྱི་གི་ཨོ་ལིམ་པིག་ལ་ཁོ་གིས་དོ་ལོག་གཏོང་དགོས་ཡོད་རེད་ཟེར། ཨ་ནི་དེ་ཚོ་གི་བྱུང་བཟོ་ན་རྒྱལ་སྤྱི་གི་ཨོ་ལིམ་པིག་གི་ད་སྒྲིག་ལམ་དེ་ཚོ་བརྩི་སྲུང་བྱེད་དགོས་རེད་ཟེར། ད་རྒྱ་ནག་གཞུང་གིས་དེ་འདྲ་གི་ཅིག་ཁོ་ཚོ་གསལ་བསྒྲགས་ཅིག་སྤེལ་ཤག་ད་དེ་རིང་ཡིན་ན་ད་སྐུ་ཞབས་ཁོ་རང་གིས་ད་འདུག་སེ་ངའི་མིང་དེ་ད་2022་ཀྱི་ད་ཅིག་གོང་མའི་གི་ཁོངས་སུ་མིང་དེ་བཏོན་པ་དེ་དངོས་གནས་ཀྱི་ད་དངོས་གནས་སྤོབས་པ་བྱེད་དགོས་ཡ་ཅིག་དང་། ད་ག་ནང་བཞིན་གྱི་ད་བོད་ཀྱི་བདེན་པ་དེ་ལ་དངོས་གནས་ཁོང་ཚོ་རྒྱབ་སྐྱོར་བྱེད་དགོས་ཡོད་པ་ཅིག་ལ་ང་རང་ན་དེ་ལ་ངོས་འཛིན་བྱེད་དགོས་ཡོད། བོད་མི་ཞིག་ནོ་བྷེལ་ཞི་བདེའི་གཟེངས་རྟགས་ཀྱི་ཨ་ནི་འོས་མིའི་ནང་ལ་མིང་འདོན་གནང་བ་དེ་ལ་ཨ་ནི་གལ་ཆེ་ལོས་འགྲོ་ག་ག་སུ་འགྲོ་མཐོང་གི་ཡོད་ན། ད་གལ་ཆེ་ལོས་དེ་ད་ཧ་ལས་པའི་ད་གལ་ཆེན་པོ་ཞེ་པོ་ཅིག་རེད། ད་དངོས་གནས་ཀྱི་ད་ལྟ་རྒྱ་ནག་གཞུང་གིས་ད་ངས་གོང་ནས་བཤད་པ་ནང་བཞིན་ད་ནོར་ཝེ་གཅིག་པུ་མ་རེད། ག་ས་ག་ནས་ཁོང་ཚོ་ད་ང་འཆར་གཞི་ལྡན་པའི་སྒང་ནས་ད་ངའི་སྒང་ལ་ཉེས་འཛུགས་བྱེད་ཡ་ལ་སོགས་པ་ད་ངོ་རྒོལ་བྱེད་ཡ་ལ་སོགས་པ་དེ་འདྲ་མང་པོ་བྱུང་བ་རེད། ད་བོད་ནང་ན་ད་ནང་བཞིན་ནང་མི་དེ་ཚོ་ད་ཡང་ཐེངས་མ་མང་པོ་སྐད་བཏང་སྐད་ཅིག་འདྲི་རྟོག་བྱེད་ཡ། ཨ་ནི་ཁྱོད་རང་ཚོ་འགན་འཁུར་དགོས་རེད་ཟེར་ཡ་ལ་སོགས་པ་དེ་འདྲ་གནས་ཚུལ་བྱུང་ཤག་ད་ཁ་སང་ཁེ་ཉིན་པ་ང་ཚོ་ད་དེ་ལ་ཐོ་ཡ་འདྲ་བོ་ཡིན་ན། ལ་ཐོ་ཡ་ནི་ཡ་ན་རྒྱ་ནག་གི་ད་མི་རིགས་གཞན་པ་དེ་འདྲ་བེད་སྤྱོད་བཏང་ནས་མི་ལྔ་ཙམ་ང་ཚོ་དགོང་དག་ཅིག་ལ་ད་བོད་དོན་རྒྱབ་སྐྱོར་བ་མཉམ་དུ་ཨ་ནི་ཟ་ཁང་གཅིག་གི་ནང་ནས་འཇིགས་བྲལ་གློག་བརྙན་བསྟན་པ་རེད། འཇིགས་བྲལ་གློག་བརྙན་བསྟན་ཁོང་ཚོ་དྲི་བ་དྲིས་ལན་ཁ་ཅིག་དྲི་བ་ཁ་ཅིག་བཏང་པ་རེད། དེ་དུས་སྒང་ལ་ཡང་ཁོང་ཚོ་རྒྱ་མི་གི་རྒྱལ་དར་དེ་འདྲ་འཁྱེར་ནས་ཡོང་། ཨ་ནི་ཨོ་ལིམ་པིག་ལ་རྒྱབ་སྐྱོར་ཡོད་ཟེར་དེ་ནས་ང་ཚོ་ལ་ད་ངོ་རྒོལ་འདྲ་བོ་གི་རྣམ་འགྱུར་བསྟན་གི་སླེབས་པ་རེད། ད་ནང་བཞིན་ཕྱི་ད་ཚེས་པ་31་གི་ཞོགས་པ་དེ་ང་ཚོ་གྲོས་ཚོགས་ནང་འགྲོ་བ་རེད། གྲོས་ཚོགས་ནང་འགྲོ་དུས་ཙམ་པ་ཨིང་གི་ལན་ནས་ཡོང་རྒྱུ་ཡིན་ཟེར་ནས་དེ་འདྲའི་གསར་འགོད་པ་ཕོ་གསར་གཉིས་ཁོ་གཉིས་ཨིང་གི་ལན་ནས་ཡོང་བ་ཡིན་ཟེར་ནས་ཁྱོད་བཅར་འདྲི་ཅིག་བྱེད་དགོས་འདུག་ ཁོ་གཉིས་གྲོས་ཚོགས་ནང་ཕུལ་དུ་ཡོང་པ་རེད། གྲོས་ཚོགས་ནང་ཡོང་ནས་ཉན་ལ་ཡ་ལ་སོགས་པ་དེ་འདྲས་བྱུང་པ་རེད། ད་ནང་བཞིན་ང་ཚོ་ད་ཉིན་གུང་རྗེས་ལ་ད་ལྟ་ད་ལ་ཐི་ཝེ་ནི་ཡ་གི་རྒྱལ་སྤྱི་IOC་ཚོགས་པ་གི་དེ་ནང་ལ་ད་ཁོ་ལ་ཡི་གེ་སྙན་ཞུ་ད་ས་ཆ་ག་བ་ཡིན་ན་ང་ད་དེ་ཚོ་ཚོགས་པ་དེ་ཚོ་ཡང་ཨོ་རྩལ་ཚོགས་པ་དེ་ཚོ་མང་པོ་ཅིག་ཐུག་གི་ཡོད་མ་རེད། ཁོ་ཚོ་ཐུག་གི་མི་འདུག་དུས་ཚོད་ཆུང་ནས་སྤྲད་གི་མི་འདུག་ད་དུས་ཚོད་སྤྲད་མེད་ལ་མ་ལྟོས་པ་ཁོ་ཚོ་ལ་སྙན་ཞུ་གཅིག་གཅིག་ངས་ཚང་མ་ལ་ཕུལ་ཡོད། དེའི་འགྲོ་དུས་བསམ་པ་ཡང་ཁོང་ཚོ་མི་ང་དེ་ལས་བྱ་དེ་ལ་ལས་ནས་ཡང་ཁོང་ཚོ་དེ་ན་དེ་སྐད་འདྲ་མོ་བྱས་ནས་པར་འདྲ་བོ་བརྗེ་ཨ་ནི་ང་ཚོ་རྗེ་མདུན་དེ་ལ་དེ་འདྲ་བྱེད་ཀྱི་འདུག་ད་ནང་བཞིན་ད་མཐའ་མ་དེ་ང་ཚོ་གི་ཁོང་ཚོ་ཧ་གོ་དུས་བསམ་པ་ད་ལྟ་ར་ཤི་དེ་ཨིང་ལན་གི་ཡིན་ཟེར་ནི་དེའི་ཁོང་གཉིས་ཀ་ཡིན་ན་ད་ནང་བཞིན་གི་ད་ཨུ་རུ་སུ་གི་མི་རེད་འདུག་བ། དེ་རྒྱ་མིའི་གཞུང་འབྲེལ་རྒྱ་མིའི་གཞུང་ལ་འབྲེལ་བ་ཡོད་རྒྱུ་གི་ཁོ་ཚོ་ད་དེ་དྲ་རྒྱ་ད་དེ་ཚོ་ནང་ནས་ལྟ་ཡོད་ས་རེད། ཨ་ནི་དེ་ཚོ་རྫུན་མ་རེད་ཤག་ཟེར། ཁོ་ཚོ་གྱེན་འདྲེ་ཁ་ཅིག་བྱས་ཡོད། ད་རྒྱ་ནག་གཞུང་ཡིན་ན་དེ་འདྲའི་གི་དོ་སྣང་ཅིག་བྱས་ཡོད། ད་ངའི་མིང་དེ་འདུག་སེ་གཏོང་དུས་བསམ་པ་ད་དངོས་གནས་བཤད་ན་མེ་འབར་གོ་ནོ་གི་སྒང་ལ་ད་མེ་བླུགས་པ་ནང་བཞིན་གི་དེ་འདྲའི་གི་ཁོ་ཅིག་ཤུགས་ཆེན་པོ་ཅིག་ཆགས་ཡོད་རེད་བསམ་གི་འདུག་ད་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ནོ་བེལ་ཞི་བདེའི་གཟེངས་རྟགས་ཟེར་ཡ་དེ་ཁོ་ད་སུ་ཅིག་རག་ཆོག་ཆོག་ཅིག་རེད་དེ་མ་རེད། ད་ནང་བཞིན་འཛམ་བུ་གླིང་མི་འདི་འདྲ་མང་པོ་ནང་ནས་ད་ཁོ་གཟེངས་རྟགས་ཐོབ་རྒྱུ་དེ་ཚོ་གྲངས་ཀ་ཡོད་རྒྱུ་གི་ད་ཁོ་གལ་ཆེ་རེད་བ། དེ་འདྲ་བསམ་པ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཉེ་སྔོན་ནས་ཁྱེད་རང་གིས་ཡུ་རོབ་ཀྱི་རྒྱལ་ཁབ་ཁག་བཅུ་གྲངས་ཁག་ལ་ནི་བོད་དོན་ཞུ་གཏུག་གི་ཆེད་དུ་ལ་སྐོར་སྐྱོད་ལ་ཕེབས་པ་རེད། འདི་ག་འདྲ་འདི་ལ་ནི་གནས་སྟངས་འདྲ་ག་འདྲ་རོ་ཆགས་བསྡད་ན། ད་ཡུ་རོབ་ཀྱི་རྒྱལ་ཁབ་15་ནང་ལ་འདུག་སེ་སྐོར་སྐྱོད་བྱས་ནས་ད་ཚར་བ་རེད། ད་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་ཧྥ་རན་སི་ནས་འདུག་སེ་འགོ་བཙུགས་ཡོད་པ་རེད། ད་གཞུང་འབྲེལ་གྱི་མི་སྣ་ད་མང་པོ་ཅིག་ལ་འདུག་སེ་ཐུག་པ་རེད། ད་ནང་བཞིན་ཆབ་སྲིད་པ་ད་ཆབ་སྲིད་མི་སྣ་དེ་འདྲ་མང་པོ་ལ་ཐུག་པ་རེད། ད་སྤྱི་ཚོགས་སྒང་གི་ཡང་གནད་ཡོད་མི་སྣ་ཨ་ནི་གློག་བརྙན་བཟོ་མཁན། ད་ཚོགས་པ་ཡིན་ན་ཚོགས་པ་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ། རྒྱལ་སྤྱིའི་ཉེས་ཡངས་ཚོགས་པ། ད་ཉེས་སྐུལ་ཚོགས་པ། ཨ་ནི་ཞིག་ད་ཅིག་གི་ཡང་ཁོང་ཚོ་དེ་དེང་སང་དེ་ལ་ལྗང་ཁུ་ཚོགས་པ་ཟེར་དེ་འདྲས་ཅིག་འདུག་ཨ་ནི་དེ་ཚོ་མང་པོ་ཅིག་ལ་ཐུག་ད་ནོར་ཝེ་འདྲ་བོ་ཡིན་ན་ཁོང་ཚོ་ད་ཉེས་སྐུལ་ཚོགས་པ་དེ་ཚོ་ཡང་དེ་འདྲས་ཟེར་གི་འདུག་ཁོ་ཚོ་གི་ཁྱོད་འཇིགས་བྲལ་གློག་བརྙན་དེ་ཨ་ནི་ནོར་ཝེ་གི་རླུང་འཕྲིན་ཁང་ན་ཁོ་ཚོ་སྙན་ཞུ་བྱས་ནས་རླུང་འཕྲིན་ཁང་ན་བསྟན་འཇུག་གི་ཡིན་ཟེར་དེ་འདྲས་བྱུང་བ་རེད། ད་ནང་བཞིན་ཧྥ་རན་སི་འདྲ་བོ་ཡིན་ན་ཧྥ་རན་སི་གི་གྲོས་ཚོགས་ནང་ལ་ཁོ་ཚོ་འཇིགས་བྲལ་གློག་བརྙན་བསྟན་གི་ཡིན་ཟེར་བསྟན་ནས་ད་ལྟ་ཡང་ཁྱོད་ཅིག་གི་ཅིག་ཡིན། ད་ས་ཆ་གཞན་དག་ཚང་མ་ད་ནང་བཞིན་གི་ད་གཅིག་མཚུངས་འདྲ་བོ་རེད་ཤག་ད་ག་རེ་ཟེར་ན་ཁོང་ཚོ་གི་རླུང་འཕྲིན་དང་ཚགས་པར་དང་དེ་ཚོ་ད་ཆེ་རེ་ཆེ་ཚད་ཚང་མ་ནང་འདུག་སེ་གཏོང་ཐུབ་ཡོད་རེད། ད་བོད་ནང་གི་གནས་ཚུལ་ཧྲིལ་པོ་ཅིག་འདུག་སེ་འགྲེལ་བཤད་རྒྱག་ཡ་གི་གོ་སྐབས་བྱུང་ཡོད་རེད། ད་ནང་བཞིན་གི་ད་ད་ལྟ་དེ་ཨོ་སི་ཁྲི་ཡ་འདྲ་བོ་ཡིན་ན་ད་ཁོ་ཚོ་བཅར་འདྲི་བྱེད་རྒྱུ་བསམ་པ་ངས་དེ་བཤད་ཡོད་རེད། ད་བོད་དེ་2008་ཀྱི་རྗེས་ལ་དངོས་གནས་འཛམ་གླིང་གི་བཙོན་ཁང་ཆེ་ཤོས་སུ་གྱུར་ཡོད་རེད། ཨ་ནི་དེ་འདྲའི་གི་ད་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པ། དེ་ཡིན་དུས་བསམ་པ་ཁོ་རང་ཚོ་ཚགས་པར་སྒང་ད་ནང་བཞིན་གི་ད་བོད་དེ་འཛམ་གླིང་གི་བཙོན་ཁང་ཆེ་ཤོས་ཡིན་ཟེར་ད་ནང་བཞིན་འདུག་སེ་བྲིས་ཡོད་རེད། ད་ནང་བཞིན་ད་ཅིག་ཅེ་ཁི་སྤྱི་མཐུན་རྒྱལ་ཁབ་རེད། ཅེ་ཁི་སྤྱི་མཐུན་རྒྱལ་ཁབ་འདྲ་བོ་ཡིན་ན་ལྷག་པར་དུ་ཧ་ལས་པའི་གི་ད་ཚོ་བོད་དོན་སྒང་ལ་ད་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་ན་ཁོང་ད་དེ་ནོ་དེ་ཅེ་ཁི་ལ་ཐེངས་མ་11་ཟིག་འདུག་སེ་གདན་འདྲེན་ཞུས་པ་རེད་ཟེར་ནས་ཅེ་ཁི་སྲིད་འཛིན་ལ་མཇལ་འཕྲད་གནང་ཡ་ལ་སོགས་པ་ད་ཐུགས་མཉེས་ཞུ་ཅིག་ཡོད་རེད་ཟེར། ད་གཞུང་མང་གཉིས་ཀ་ཡིན་ན་ད་དཔེ་བོད་དོན་སྒང་ལ་ཤུགས་ཆེན་པོ་ཡོད་རྒྱུ། ད་ནང་བཞིན་གྲོས་ཚོགས་གོང་འོག་གཉིས་ཀས་ཨ་ནི་ཁོང་ཚོ་གསར་འགོད་གསལ་བསྒྲགས་སྤེལ་བ་རེད། ད་གསར་འགོད་གསལ་བསྒྲགས་ཀྱི་སྒང་ལ་ཁོ་ཚོ་ཤུགས་ཆེན་པོ་བཤད་ཡོད་པ་རེད། ཨ་ནི་བོད་ལ་ནང་ད་དེ་སྒང་ལ་སྙན་ཞུ་མ་བྱས་པ། ད་ནང་བཞིན་གྱི་ད་ངའི་ལས་འགུལ་དེ་ལ་ཁོང་ཚོ་མུ་མཐུད་དུ་རྒྱབ་སྐྱོར་ཡོད་ཟེར་ནས་སྤེལ་ཡོད་པ་རེད། ད་ནང་བཞིན་གྲོས་ཚོགས་འོག་མ་གི་དམིགས་བསལ་ག་རེ་བྱས་པ་ཟེར་ན། ཁོ་རང་ཚོ་གྲོས་ཚོགས་འོག་མ་གི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་བཙུགས་ཡོད་པ་རེད། ཨ་ནི་དེ་རིང་དང་ནང་བཞིན་འདུག་སེ་ལས་བྱ་ཁོང་ཚོ་དེ་རྒྱབ་སྐྱོར་བྱེད་རྒྱུ་དེ་ཚོ་ད་བོད་དོན་ཚོགས་པ་རྒྱབ་སྐྱོར་ཚོགས་པ་དེ་ཚོ་ཚང་མ་འདུག་སེ་གཞུང་འབྲེལ་སྒང་ནས་གསལ་བསྒྲགས་བྱས་པ་རེད། ད་ནང་བཞིན་རླུང་འཕྲིན་ཚགས་པར་ཚང་མ་འདུག་སེ་བྱུང་ཡོད་པ་རེད། ད་མཐའ་མ་དེ་ང་ཚོ་ད་དེ་གཞན་དག་གི་ད་ལྟ་ལ་ཐི་བི་ཡ་དང་ཨ་ནི་གཅིག་དེ་ཨོ་སི་ཁྲི་ཡ་ཟེར་གྱི་འདུག་ད་ཁོ་ཚོ་གི་དེ་མིང་ཁ་ཤས་ཁ་ཤས་ཅིག་འདུག་ཚང་མ། གཅིག་དེ་ལ་ཐི་ཝེ་ནི་ཡ། ད་དེ་ཚོའི་ནང་ལོགས་ལ་བོད་པ་མི་འདུག་ད་སྤྱིར་བཏང་གི་སྤྱི་མཐུན་གཅིག་གི་རྒྱལ་ཁབ་ལ་ད་ནང་བཞིན་བོད་པ་མི་དྲུག་ཟིག་མ་ཟིག་ཡོད་མ་རེད་ཟེར་གྱི་འདུག་ད་ནང་བཞིན་ད་ལུང་པ་དེ་གསུམ་ལ་བོད་པ་མི་འདུག་ད་ཁོང་ཚོ་ལ་དམིགས་བསལ་གྱི་ག་རེ་འདུག་ཟེར་ན། ཁོང་ཚོ་ལ་གུང་ཁྲན་རིང་ལུགས་ཀྱི་འོག་ལ་ད་ཁོང་ཚོ་བཙན་འཛུལ་གྱིས་ལོ་མང་པོ་མྱོང་རྒྱུ་གི་དེ་འདྲའི་གི་ད་ལོ་རྒྱུས་ཡོད་རྒྱུ་གི་ད་ལུང་པ་གསུམ་རེད་ཤག་ད་ནང་བཞིན་བོད་དོན་སྒང་ལ་ཧ་ལས་པའི་ད་ཤུགས་ཆེན་པོ་གི་རྒྱབ་སྐྱོར་བྱེད་མཁན། ཨ་ནི་ཁོང་ཚོ་ད་རླུང་འཕྲིན་རེད། ད་ནང་བཞིན་གྱི་གཞུང་འབྲེལ་མི་སྣ་དེ་ཚོ་ཐུག་ཨ་ནི་བོད་དོན་རྒྱབ་སྐྱོར་བ་དེ་ཚོ་ཡིན་ན་ད་ནང་བཞིན་ད་མི་མང་པོ་ཡོང་། ཨ་ནི་འཇིགས་བྲལ་གློག་བརྙན་བསྟན། ད་ང་ཚོ་ཁོ་ཚོ་དྲི་བ་དེ་ཚོ་ལ་ལན་འདེབས། ཨ་ནི་དེ་འདྲའི་གི་ད་ཚང་མ་གི་ད་ཤུགས་ཆེན་པོ་གི་རྒྱབ་སྐྱོར་ཅིག་བྱུང་ཡོད་རེད། ད་དེ་འདྲའི་སོང་ཙང་རྒྱ་ནག་གཞུང་ན་ད་ཁོ་འུ་ཅག་ཅིག་ཐེབས་ཡོད་རེད་ད་རེད། ཨ་ནི་ད་ལྟ་བར་དུ་ཁྱེད་རང་གིས་བོད་དོན་འཐབ་རྩོད་ཀྱི་ཆེད་དུ་ལ་དཀའ་ལས་མང་པོ་བསྐྱོན་གནང་ཡོད་རེད། ཨ་ནི་རྗེས་མ་མ་འོངས་པ་ལ་ནི་ བོད་དོན་འཐབ་རྩོད་ཀྱི་རང་གི་ཆེད་དུ་ལ་ནི་འཆར་གཞི་འདྲ་དམིགས་བསལ་ག་རེ་ཡོད་ན། ད་དམིགས་བསལ་གྱི་ངས་ད་ལྟ་ད་སྤྱིར་བཏང་གི་ངས་ད་ལྟ་གློག་བརྙན་ཅིག་བཟོ་ཡ་གི་འཆར་གཞི་ཅིག་ཡོད་པ་རེད་ད། དང་པོ་ང་བོད་ནང་ནས་བྲོས་བྱོལ་ཡོང་མ་ཡོང་གི་སྔོན་ན་ངས་གློག་བརྙན་ཅིག་བཟོས་ད་བརྙན་ཅིག་བརྒྱབ་ཡོད་པ་རེད། ད་ང་རང་ཉི་མ་རེ་རེ་གི་འཚོ་བ་དང་ད་ག་རེ་ག་རེ་གི་དཀའ་ངལ་འཕྲད་གི་ཡོད་པ། ད་ཐ་ན་བོད་ནང་ནས་ཡོད་ཅིག་གི་ད་ཆུ་ཐུག་དེ་ཚོ་ཚང་མ་སྤྲད་ཡོད་མ་རེད། སྨན་ཁང་བསྟེན་ཡ་དེ་ཚོ་སྐད་ཅིག་ཡོད་མ་རེད། ད་ཁོང་ཚོ་ཐེངས་མ་མང་པོ་འདུག་སེ་བཙལ་གི་སོང་ན་ང་ཐུག་གོ་ཡོད་མ་རེད། རྒྱ་ནག་གཞུང་གི་ད་ཅིག་ཉེན་རྟོག་པ་ད་དེ་ཚོ་ནང་ནས་ད་ཆུ་ཐུག་དེ་ཚོ་བཟོ་རྒྱུ་བསམ་པ་ཁོ་ཚོ་ང་ཆུང་ནས་མ་ཐུག་པ། ཨ་ནི་དེ་ཚོ་གི་སྐོར་ལ་ངས་ད་སྐད་ཆ་ཅིག་བཤད་ཡོད་པ་རེད། གློག་བརྙན་ཅིག་ད་སོ་སོ་བྲོས་བྱོལ་ལ་འགྲོ་བ་ཡིན་ན་ད་ཐར་མི་ཐར་དེ་དཀའ་ངལ་ཅིག་འཕྲད་གོ་ཡོད་རེད། དེ་བརྒྱ་ཆ་100་གི་གདེང་ཚོད་ཡོད་པ་མ་རེད། གལ་སྲིད་མ་ཐར་པ་ཡིན་ན། ཨ་ནི་དོན་དག་ག་རེ་བྱུང་ན་སུས་ཅིག་གིས་བཤད་ཐུབ་ཀྱི་ཡོད་མ། དེ་འདྲ་ཡིན་དུས་ཙམ་པ་ད་གློག་བརྙན་ཅིག་བརྒྱབ་ནས་གློག་བརྙན་དེ་དང་པོ་ཕྱི་ལོགས་བཏང་། ཨ་ནི་མ་འོངས་པ་ང་མ་ཐར་པ་ཡིན་ན་ཁོ་ད་གློག་བརྙན་ཅིག་ཡོད་རེད་བ། དེ་སྒང་ནས་ཡང་འགྲེལ་བཤད་མང་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད། དེ་འདྲའི་གི་བྱས་ནས་གི་ད་མཐའ་མ་དེ་འདུག་སེ་ད་རྒྱབ་སྐྱོར་ད་དེ་འདྲ་མང་པོ་ཅིག་བྱས་ཡོད་རེད། ཨ་ནི་འགྲོ་སོང་མང་པོ་བཏང་ཡོད་རེད། འདུག་སེ་ཐར་བ་རེད། ཐར་བའི་རྗེས་ལ་ད་ཉི་ཧོང་ནས་ཡང་ད་ངའི་ནང་མི་གི་སྐོར་དེ་ད་སྐྱེ་དམན་དང་ད་ཕ་མ་གཉིས་ཕྲུ་གུ་དེ་ཚོ་ཚང་མ་ཡང་ཅིག་ཉི་མ་རེ་རེ་ཚོ་ཕར་ཚུར་དེའི་སྒོ་ནས་དེ་གློག་བརྙན་ཅིག་འདུག་ཚོ་ཉི་ཧོང་ནས་ད་ན་ནིང་2017་ནས་ཨ་ནི་དེ་བཟོས་ནས་ཚོ་ཉི་ཧོང་ལ་ད་ཐེངས་མ་མང་པོ་བསྟན་ཤག་ད་དེ་ཕྱི་ལོགས་ལ་ད་ལྟ་བསྟན་ཡོད་མ། ད་ངས་དེ་ཚོ་བརྙན་རིས་བརྙན་དུ་འདྲ་པོ་རུ་རུ་འདྲ་པོ་བྱས་ནས་གློག་བརྙན་ཅིག་བཟོ་ཐུབ་པ་ཡིན་ན་ད་ག་རེ་སེམས་དགོས་ཟེར་ན། ཆབ་སྲིད་བཙོན་པ་གི་དཀའ་ངལ་དེ་མི་གཅིག་གི་དཀའ་ངལ་མ་ཡིན་པ་ནང་མི་གི་དཀའ་ངལ་ཡིན་པ། ནང་མི་དེ་ནང་མི་གཅིག་པུ་མ་ཡིན་པ་མི་རིགས་གཅིག་གི་དཀའ་ངལ་འདུག་སེ་མཚོན་གོ་ཡོད་པ། ད་དེ་འདྲའི་གི་གློག་བརྙན་གཅིག་བཟོ་ཐུབ་ཡ་གི་རེ་བ་གཅིག་བྱས་པ་རེད། ད་ན་ཚ་དེ་རྒྱ་ནད་དེ་སླེབས་ནས་ད་ཡང་འགྲོ་བ་བྱེད་ཡ་ད་དེ་ཚོ་ཚང་མ་ཕར་ཚུར་དཀའ་ལས་ཁག་པོ་ཆགས་ནས་ད་ལྟ་བྱུང་ཐུབ་ཡོད་མ་རེད། ད་ད་ནང་བཞིན་གི་ངས་ད་མགྱོགས་པོ་དེ་ཅིག་འབྲི་ཐུབ་ཡ་གི་ད་བསམ་བློ་ཅིག་གཏོང་གི་ཡོད། བོད་ནང་གི་ཆབ་སྲིད་བཙོན་པ་དེ་ཚོ་ད་ཉེས་མིང་འདྲ་མིན་སྣ་ཚོགས་འཛུགས་གི་ཡོད་པ། བོད་ནང་ནས་རང་ལུས་མེར་སྲེག་བཏང་ནས་ད་མི་156་དེ་འདྲ་ཟིག་བྱུང་ཡོད་པ་ཡོངས་གྲགས་ང་ཚོ་ཧ་གོ་གི་ཡོད་པ་དེ་ད་ལྟ་ཧ་མ་གོ་བ་མང་པོ་ཡོད་རེད། ད་དེ་ཚོ་རང་ལུས་མེར་སྲེག་བཏང་ཡ་གཅིག་པོ་མ་ཡིན་པ། ད་དེ་གི་རྗེས་ལོགས་ན་ཆབ་སྲིད་ད་བཙོན་པ་མང་པོ་ཅིག་ལ་ད་ཉེས་མིང་འདྲ་མིན་སྣ་ཚོགས་བཙུགས་ནས་བཙོན་ཁང་ནང་ནས་ཡོད་པ། ཨ་ནི་དེ་ཚོ་མང་པོ་ཅིག་ང་ད་དངོས་སུ་བཙོན་ཁང་ཅིག་གི་ནང་ནས་འདུག་སེ་ཐུག་ཡོང་ཡོད་པ་རེད། དེ་འདྲ་བསམ་པ་དེ་ཚོ་ཡང་ཅིག་ཉེས་མིང་ད་དེ་ཚོ་འདྲ་མིན་སྣ་ཚོགས་བཙུགས་ཡོད་པ་གི་སྒང་ནས་ཡང་ད་བོད་དོན་རྒྱབ་སྐྱོར་བ་ཡིན་ན་འདྲ་ཅིག་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་དེ་ཚོ་ཡིན་ན་ཅིག་བྱེད་ཐུབ་པ་ཡིན་ན་ཡང་བོད་དོན་སྒང་ལ་དེ་ཚོ་ཕན་ཐོགས་ཡ་གི་རེ་བ་ཞིག་ད་ནང་བཞིན་ད་བཙོན་ཁང་གི་ནང་ནས་དཀའ་ངལ་ག་རེ་ག་རེ་བྱུང་གི་ཡོད་ན། ཨ་ནི་བཙོན་ཁང་ནང་ནས་ཆབ་སྲིད་བཙོན་པ་གཅིག་པུ་གི་དཀའ་ངལ་མ་ཡིན་པ་ནང་མི་དེ་ཚོ་ལ་དཀའ་ངལ་ག་རེ་བྱུང་གི་འདུག་ད་དེ་ཚོ་ཅིག་འབྲི་ཐུབ་ན་ཡག་པོ་འདུག་བསམ་བསམ་གི། ད་གཙོ་བོ་ད་ལྟ་གི་ལས་འཆར་འདྲ་མོ་ད་དེ་གཉིས་ཀ་གྲ་སྒྲིག་བྱེད་དགོས་ཡོད། བོད་མི་ཚང་མ་ན་གཞོན་གཞོན་སྐྱེས་སུ་ཡིན་ནའི་ཚང་མ་ལ་ནི་ཁྱོད་རང་གི་ངོས་ནས་རེ་བ་དམིགས་བསལ་རོ་ག་རེ་ཡོད་ན། ད་གཞོན་སྐྱེས་ཟེར་ཡ་དེ་དངོས་གནས་ཀྱི་གལ་ཆེན་པོ་རེད། ད་བོད་མི་རིགས་ཀྱི་བདག་པོ་ཆགས་ཀྱི་ཡོད་རེད། བོད་མི་རིགས་ཀྱི་སོན་རྩ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་གཞོན་སྐྱེས་ཚང་མ་གི་དངོས་གནས་ཀྱི་བོད་ཀྱི་ལོ་རྒྱུས་དེ་སྦྱང་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ནང་བཞིན་བོད་ཀྱི་ས་ཆ་གི་ས་ཁོངས་ཚང་མ་ཤེས་དགོས་ཡ་གི་ད་དེ་ཚོ་དཔེ་གལ་ཆེན་པོ། ད་ནང་བཞིན་བོད་ཡིག་བོད་སྐད་དེ་ཚོ་དངོས་གནས་ཀྱི་སུ་ད་སོ་སོ་གི་བེད་སྤྱོད་གཏོང་ཐུབ་ཡ་ཅིག་ཏན་ཏན་སྦྱང་དགོས་ཡ་གི་ད་འགན་ད་དེ་ཁོ་འགན་ཁུར་བ་མི་རིགས་ཅིག་ཡིན་པ་ཆ་ནས་རིགས་སྐད་ཡིག་དེ་ང་ཚོ་གི་ད་བླ་སྲོག་ནང་བཞིན་རེད། ད་རྒྱ་ནང་ད་བོད་ནང་ན་ད་ག་ནང་བཞིན་གྱི་ད་མི་རིགས་གཅིག་རྩ་མེད་བཟོ་དགོས་ཡོད་རེད། ད་སྔས་མ་ཡིན་ན་གྲོང་སྡེ་སོ་སོ་ནང་སློབ་གྲྭ་དེ་འདྲ་མང་པོ་ཡོད་རེད། ད་སློབ་གྲྭ་དེ་ཚོ་གཏོར་ནས་བཅའ་སྡོད་སློབ་གྲྭ་བཟོ་དགོས། བཅའ་སྡོད་སློབ་གྲྭ་བཟོ་རྒྱུ་བསམ་པ་ཕྲུ་གུ་དེ་ཚོ་ཕ་མ་མཉམ་དུ་བསྡད་ཐུབ་ཀྱི་ཡོད་མ་རེད། ཨ་ནི་བོད་ཀྱི་གོམས་གཤིས་ད་མང་པོ་ཅིག་འདུག་སེ་འགྱུར་འགྲོ་གི་ཡོད་རེད། ད་ག་ནང་བཞིན་སྒེར་བཙུགས་སློབ་གྲྭ་དེ་ཚོ་ཚང་མ་གཏོར་ནས་འགྲོ་གི་ཡོད་རེད། སྒེར་བཙུགས་སློབ་གྲྭ་དེ་ཚོ་ག་རེ་ལས་དགོས་འདུག་རྒྱ་མི་གཞུང་རྒྱ་ནག་གཞུང་གིས་ད་སློབ་གྲྭ་དེ་ཚོ་གི་ཡིག་ཆ་དེ་ཚོ་ཚད་ལྡན་མ་རེད་ཟེར་གོ། ས་གནས་སྲིད་གཞུང་ལ་ཆོག་མཆན་ཞུས་པ་ཆོག་མཆན་དེ་ཚོ་ཚད་ལྡན་མ་རེད་ཟེར་དེ་ལ་ཁ་གཡར་ནས་གཏོར་འགྲོ་གི། ད་ག་ནང་བཞིན་ད་དང་བླངས་ཀྱི་རྒན་ལགས་དེ་ཚོ་བོད་ནང་གི་མི་ཚང་མ་གི་ད་སེམས་ཤུགས་དང་དེ་ད་ཧ་ལས་པའི་ཤུགས་ཆེན་པོ་ཡོད་རེད། ད་གི་དང་བླངས་བྱེད་མཁན་དེ་ཚོ་ཡིན་ན་ད་གཅིག་གིས་འཇིགས་པོ་ཡོད་མ་རེད། ད་ནང་བཞིན་གྱི་ད་རྩོམ་པ་པོ་རེད། ད་བོད་ཀྱི་སྐད་ཡིག་ལ་གཏོང་ཡོང་དེ་ཚོ་ཁ་འདྲ་མིན་སྣ་ཚོགས་ཡོད། ད་མི་མང་པོ་ང་ཚོ་གྲངས་ཀ་མ་ཐེབས་པ་དེ་འདྲས་འཇུ་བཟུང་བྱས་ཡོད་རེད། ད་ཁ་ཤས་ལོ་གཉིས་གསུམ་གྱི་རྗེས་ལ་མ་གཞི་ང་ཚོ་ཤེས་ཀྱི་ཡོད་མ་རེད། དེ་འདྲའི་གནས་སྟངས་གཅིག་གི་འོག་ནས་ཡོད་དུས་ཙམ་པ་ད་ང་ཚོ་རང་དབང་ལུང་པ་ནས་ཡོད་རེད། རང་དབང་ལུང་པ་ནས་སོ་སོ་གི་སྐད་ཡིག་ད་རྒྱལ་བ་རིན་པོ་ཆེ་ན་ད་རྒྱུན་ལྡན་གྱི་ང་ཚོ་སྐད་ཡིག་དེ་ན་ད་ག་ཚོད་གསུང་གི་འདུག་ད་དེའི་ནང་བཞིན་གྱི་ང་ཚོ་གཞོན་སྐྱེས་ཚང་མ་གི་སོ་སོ་གི་འགན་ཁུར་སོ་སོ་གི་སྐད་ཡིག་དེ་རྒྱུན་འཛིན་བྱེད་དགོས་ཡ་དང་དེ་དར་སྤེལ་གཏོང་དགོས་དེ་ད་དངོས་གནས་བཤད་ན་བོད་པ་ཅིག་ཡིན་པའི་རྗེས་ལ་འགན་ཁུར་རེད། ད་ནང་བཞིན་དེ་ང་ཚོ་མ་འོངས་པ་རྒྱ་ནག་གཞུང་ལ་ཁ་གཏད་གཅོག་བྱེད་ཀྱི་ལག་ཆ་ཅིག་ཆགས་ཀྱི་ཡོད་རེད། ད་རྒྱ་ནག་གཞུང་གིས་ད་ང་ཚོ་ཕྱི་ལོགས་ལ་ཡོད་རྒྱུ་མང་ཆེ་བ་ཅིག་གིས་དེང་སང་ད་བོད་ཡིག་བོད་སྐད་མི་ཤེས་དེ་འདྲ་མང་པོ་བྱུང་བ། མཐའ་མ་མ་འོངས་པ་རྒྱ་མི་གིས་ད་ཁྱོད་ཚོ་བོད་པ་དེ་ཚོ་སྦྱང་གི་མི་འདུག་ཟེར་གི། རྒྱ་མི་ཟེར་དེ་ཁོ་གཡོ་སྒྱུ་ཚ་བོ་རེད། ཨ་ནི་ཁྱོད་རང་ཚོ་ད་ཕྱི་ལོགས་ལ་རང་དབང་ཡོད་རེད། ཨ་ནི་ཁྱོད་ཚོ་སྦྱང་གི་འཇུག་གོ། ཁྱོད་ཚོ་བོད་སྐད་ཅིག་བཤད་ད་བོད་ཡིག་ཅིག་བྲིས་ད་ན་ང་ཚོ་ག་རེ་བྱེད་ཡིན་པ། དེ་ང་ཚོ་ཚང་མ་གི་བསམ་བློ་ཅིག་དང་འགན་ཅིག་འཁུར་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ནང་བཞིན་གྱི་ད་ཕྱི་ལོགས་ལ་ཡོད་རྒྱུ་གི་ཨ་ནི་མི་ཚང་མ་དངོས་གནས་བོད་ནང་གི་གཞིས་ལུས་མི་མང་དེ་ཚོ་གི་མགྲིན་ཚབ་པ་ཡིན་ཟེར་གོ་རེད། ད་མགྲིན་ཚབ་པ་ཡིན་ན་ང་ཚོ་ད་འགན་ཁུར་ཆེན་པོ་གཅིག་རེད། མི་རིགས་གཅིག་ད་ནམ་དུ་སེ་རྩ་མེད་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་དངོས་གནས་ཀྱི་ཅིག་ལས་འགུལ་སྤེལ་ཡ་དང་ཞུ་གཏུག་རྒྱག་ཡ་ད་དེའི་ང་ཚོ་འགན་ཁུར་གཙོ་བོ་གཅིག་ཆགས་ཀྱི་ཡོད། ད་ཕྱི་ལོགས་ལ་མི་མང་པོ་ཅིག་ནང་མི་ད་ཨ་ནི་ཅིག་དེ་འདྲའི་སྒང་ལ་མང་པོ་ཅིག་བཤད་ཀྱི་འདུག་དངོས་གནས་བཤད་ན་ང་ཚོ་བོད་པ་ཅིག་ཡིན་པ་ཆ་ནས་འདེམས་ཀ་ཡོད་མ་རེད། ནང་མི་སུ་ཡ་ལ་ནང་མི་ཡོད་རེད། རང་ལུས་མེར་སྲེག་གནང་མཁན་དེ་ཚོ་ཡང་ནང་མི་ཡོད་རེད། ཕྲུ་གུ་ཡོད་རེད། བཟའ་ཚང་ཡོད་རེད། བཙོན་ཁང་ནང་འགྲོ་མཁན་དེ་ཚོ་ཡང་ཡོད་རེད། ཚང་མ་གཅིག་པ་རེད་བ། ང་ཡིན་ན་ནང་མི་ཡོད་རེད། སོ་སོ་ཕ་མ་རྒན་རྒོན་གཉིས་ཡོད་རེད། སྐྱེ་དམན་ཡོད་རེད། ཕྲུ་གུ་བཞི་འདུག་སེ་བཞག་ནས་མི་རིགས་དེ་གི་ཆེད་དུ་ང་ཚོ་འདེམས་ཁ་ཡོད་མ་རེད། མི་རིགས་གཅིག་ང་ཚོ་མིག་གིས་མཐོང་མཐོང་ཙམ་ལས་སོ་སོ་བོད་པ་གཅིག་མ་ཆགས་འགན་ཁུར་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་སྙན་ཞུ་མི་ག་ཚད་མང་པོ་བྱེད་ཐུབ་པ་ཡིན་ན་དེ་བས་ཕན་ཐོགས་ཅིག་ཡོད་པ་དེ་100%་རེད། ད་ནང་བཞིན་གྱི་ལས་འགུལ་དེ་ལ་དེ་སྐད་བྱས་པ་ཡིན་ན་རྒྱ་ནག་གཞུང་ཁོ་རང་ལ་ད་ང་མི་གཅིག་རེད། མི་གཅིག་ལ་དེ་འདྲའི་ཁོང་ཚོ་གི་ད་འཆར་གཞི་ལྡན་པའི་སྒང་ནས་ད་དེ་འདྲའི་གི་རྗེས་འདེད་བྱས་ལ་སོགས་པ་ད་མང་པོ་བྱུང་ཡོད་རེད། ད་འདི་རང་ལུང་པ་རེད་དེ་བྱུང་བ་དེ་ཡིན་དུས་ཙམ་པ་དེ་ཚོ་སྒང་ལ་ད་ཚང་མ་གི་ཅིག་ག་རེ་བྱས་ན་ཡག་པོ་འདུག་ཨ་ནི་གཞོན་སྐྱེས་དེ་ཚོ་མང་པོ་ཅིག་འདུག་སེ་བསམ་བློ་བརྗེ་རེས་བྱས་ལ་སོགས་པ་ད་དེང་སང་སྔས་མ་འདྲ་མོ་མ་རེད། དེང་སང་འཛམ་བུ་གླིང་གི་སྒང་ལ་ང་ཚོ་བོད་པ་འདི་འདུག་སེ་ཆེ་བསྡད་ཡོད་རེད། ཅིག་ཆ་རྐྱེན་ན་ཆ་རྐྱེན་ཚང་མ་འཛོམས་པོ་རེད། དེ་ཡིན་དུས་ཙམ་པ་ད་གཞོན་སྐྱེས་ཚོ་གི་དངོས་གནས་འགོ་ཁྲིད་དགོས་ཡ་དང་འགན་འཁུར་དགོས་ཡ་དེ་ད་ཧ་ཅང་གི་གལ་ཆེན་པོ། ད་ང་ཚོ་དངོས་གནས་ཀྱི་ད་ཆེས་ཉེན་ཁ་ཆེ་ཡ་དང་དཀའ་ངལ་ཡོད་པ་གི་སྐད་ཅིག་གི་ནང་ལ་འདུག་སེ་ལྷག་ཡོད་པ་དེ་ཡིན་དུས་ཙམ་པ་ཨ་ནི་དེ་ལ་ད་གཞོན་སྐྱེས་ཚང་མ་དངོས་གནས་ཨ་ནི་ཅིག་སྐད་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་ཡ། ཨ་ནི་དོན་གྲུབ་དབང་ཆེན་ལགས་ལ་ནི་ད་ལོའི་ལོའི་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་འོས་མི་ནང་ལོགས་ལ་མཚན་འདོན་གནང་བ་དེ་ལ་དངོས་གནས་རང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་།